ཅན། ལུས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྡོ་རྗེ་གདན། དེ་ཡིན་དེ་རིང་ང་རང་ཚོ་ཡང་བསྐྱར་ཅིག་འཛོམས་ཡག་ཅིག་འདུག་སེ་བྱུང་བ་རེད། ཨ་ནི་སྐལ་བ་བཟང་པོ་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སྨོན་ལམ་བརྒྱབ་བསྡད་ཡག་གཅིག་པོ་མ་རེད། བཅོམ་ལྡན་འདས་ཁོ་རང་གིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་དེ་འདྲ་གསུངས་འདུག་བ། ད་འདི་དམིགས་བསལ་མི་འདྲ། དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་ཆགས་སྡང་གི་རྐྱེན་པས་རྙོག་དྲ་རྒྱུན་མ་ཆད་པ་ཡོང་གི་འདུག་ཟེར། ད་དེ་ད་ང་ཚོ་བསམ་བཏང་བ་རེད། དུས་རབས་11་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་ཡོད་རེད། རེད་དེ་ཡིན་ནའི་མི་ཡིས་བཟོས་པའི་སྡུག་བསྔལ་རྒྱུན་མ་ཆད་པ་ཅིག་ཡོང་བསྡད་ཡག་ཅིག་ད་དེ་འཕྲུལ་འཁོར་ཐོག་ནས་སེལ་ཐུབ་ཀྱི་རེད་པས། དངུལ་གྱི་ཐོག་ནས་སྡུག་བསྔལ་དེ་ཕར་སེལ་ནས་བདེ་སྐྱིད་ཡོང་བ་ཞིག་དངུལ་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་བ་ཁག་པོ་ཆགས་རེད། ད་དེ་འདྲ་ཡིན་དུས་དུས་རབས་21་པ་འདིའི་ནང་ལ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། སྐྱེ་བ་ཕྱི་མ་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ང་ཚོ་ཚང་མ་ལོག་མཐོང་ཆོས་ད། ས་དེ་འདྲ་ཡིན་དུས་ཙང་ནས་སེམས་རྒྱུད་འདུལ་ཐབས་གཙོ་བོ་དེ་བྱམས་བརྩེ་རེད། ད་དེ་ཆོས་ལུགས་འདྲ་གཙོ་ཆེ་དེ་ཚང་མ་ལོག་གིས་བྱམས་བརྩེ་གསུང་གི་ཡོད་རེད། ད་ལྟ་གྲུབ་མི་འདྲ་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ་བྱམས་བརྩེ་སྟོན་མཁན་ཚང་མ་གཅིག་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དུས་རབས་11་པའི་འདིའི་ནང་ལ་ཆོས་ལུགས་ཁག་དེ་རེད། ད་ལྟ་ཏན་ཏན་དགོས་མཁོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་རེད་དེ། ད་དེ་ང་ཚོ་མང་པོ་ཅིག་གིས་ཆོས་ལབ་དུས་ཅིག་སྨོན་ལམ་རྒྱབ་ཡག་རུ་ཅིག་དང་ཨེ་ནི་ཅིག་ག་སོགས་ལྷ་ཁང་ནང་ཕྱིན་བྱས། ད་དེ་ང་ཚོ་ཆོས་པའི་ངོ་ཐོག་སྒང་ལ་ཡ་ཆོས་ཀྱི་བསླབ་བྱའི་སྒང་ལ་དོ་སྣང་ཞེ་དྲག་མ་བྱས་པ་བྱས། གཞན་ཆོས་ཀྱི་བསླབ་བྱའི་སྒང་ལ་དོ་སྣང་ཡག་པོ་ཕྱིན་པ་ཡིན་ན། ཡེ་ཤུའི་ཆོས་ཆ་བཞག་ནས་བྱམས་བརྩེ་གཙོ་བོ་སྟོན་གྱི་ཡོད་རེད། ཁ་ཆེ་ཆོས་ཡིན་ནའི་བྱམས་བརྩེ་གཙོ་བོ་སྟོན་གྱི་འདུག་ཧིན་དུ་གི་ཆོས་ལུགས་ཡིན་ནའི་བྱམས་བརྩེ་སྟོན་གྱི་ཡོད་རེད། ཡང་ད་ཐེངས་འདི་ཅིག་ཕར་ཚུར་འགྲོ་བསྡད་ཡ་དེ་འགོ་ཚུགས་ཡ་དེ་ཁ་སང་ཨ་ནི་ལྷ་བབས་ཀྱི་གནས་ནས་འགོ་ཚུགས་པ་རེད། ཨ་ནི་ལྷ་བབས་ལ་ཡང་ཉི་མ་ཁ་ཤས་ཤིག་བསྡད། མི་སྤྱོད་འཇུག་བཤད་བྱས་སྐལ་བ་བཟང་པོ་བྱུང་། ཤིན་ཏུ་ཐང་ཆད་སོང་། དེ་ནས་ཨ་ནི་ལྡི་ལི་ལ་ཡང་ཉི་མ་བཞི་ཙམ་ཅིག་ཡང་དེ་བ་སློབ་གྲྭ་ཁག་འདྲར་སྐད་ཆ་བཤད་ཅིག་ཅིག་ཕྱིན། དེ་ནས་ཉི་མ་བཞི་ཙམ་མི་གེ་མ་བོམ་བེ་ལ་ཕྱིན་བྱས། ཕྱིན་སོང་ཨ་ནི་སྒོ་ར་ཆད་དེ་ཤག་ཆ་སོང་། བྱས་ཙང་ད་དཔེ་ཆ་ཡི་དེ་མ་འཁྱེར་ཡོད་རེད་དེ། དཔེ་ཆ་ཡི་དེ་ཡང་རང་འཇགས་ཡར་ད་འཁྱེར་འགྲོ་ཡ་མ་གཏོགས་དེ་དུས་ཚོད་ཁོ་རང་ཁྱོན་ནས་མི་འདུག་ཨ་ནི་དུས་ཚོད་གཅིག་པོ་མ་རེད། ཅེས་གཟུགས་པོའི་ཆ་ནས་ད་ལོ་རྒས་པོ་ཡར་ཆགས་ཡོང་དུས་ཙང་ནས་ཁོ་ཐང་ཆད་ཡ་དེ་ཁོ་རང་ཤུགས་ཆེར་འགྲོ་འདུག་འགྲོ་བསྡད་ཀྱི་འདུག་བྱས་ཙང་ཁྱེད་རང་ཚོ་ཁ་ཤས་ལ་དྭགས་ལ་ཡོང་ཚོ་ཡིན་པ་འདི་ཉིན་ངས་ལ་དྭགས་ལབ་སོང་ང་། ད་རྒྱལ་བ་རིན་པོ་ཆེ་ཚེ་རིང་ཙམ་ཞིག་བསྡད། ངལ་གསོ་མང་ཙམ་བརྒྱབ་ན་འདི་ཡག་ག་འདུག་ག་བྲེལ་བ་ཞེ་དྲག་བྱས་བྱས་ཚེ་ཐུང་ཙམ་བྱས་ན་ཡག་ག་འདུག་ག་ཟེར་གྱི་འདི་ལབ་ལབ་ཡིན། འདི་ཡི་གེ་ལ་དྭགས་ལ་ཞེས་ཕར་ཤོག་ཚུར་ཤོག་ཟེར་གྱི་ཟེར་བ་ཡོང་གི། བྱས་ཙང་བ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ད། དེ་རིང་དེ་ད་དུས་ཚོད་ཁོ་རེ་མི་འདུག་ལ་ཨིན་གུ་རུ་ཐང་ཆད་ཀྱི། བྱས་ཙང་ད་ངས་ལ་དེ་ཁ་ཚ་བཅུག་དེ། ཨོ་དེ་འཇམ་དབྱངས་ཆོས་སྐོར་དེ་ཅིག་དེ་འདོན་ཐུབ་ན་བསམ། ད་དེ་སྔོན་འགྲོའི་ཚོད་དེ་ཨེ་ནི་དེ། ག་ས། ལག་ལེན་སོ་བདུན། དེ་ད་ང་ཚོ་ད་སེར་སྐྱ་མང་ཚོགས་ཅིག་ད་ཚང་མ་ལོག་མདོར་ན་ནང་པ་མེད་མཁན་ཆོས་ཁས་མི་ལེན་མཁན་ཚོས་ད་དེ་ཉན་ན་ཕན་ཐོགས་ཡོད་རེད་ས། འདི་འདྲ་ཡིན་དུས་དེ་སྤྱི་ཞུ་གི་ཚོད་དེ་དེ་མ་བཤད་རྒྱུ་བྱས། དངོས་གཞི་ད་དེ་མི་མང་ད་མང་པོ་ཤར་འདུག་ཨ་ནི་ཅིག་བྱུང་ན་ད་པ་ཞིག་བདག་རྐྱེན་ཁས་ལེན་དགོས་ཡ་རུ་འདུག་ས་རེད། ད་ཡིན་ནའི་གཙོ་བོ་གཙོ་བོ་དེ་དེ་རིང་དབང་དང་རྗེས་གནང་དེ་ཚོ་བྲིས་ཞུས་ནས་ཁས་ལེན་ག་རེ་བྱེད་དགོས་རེད་ལབ་ན། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་མཁན་དེ་ཡིན་ད། ད་དབང་ཞུས་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡག་དང་དེ། དབང་ཞུས་པའི་ཉི་མ་དེ་ནས་ཉི་མ་རེ་རེ་བཞིན་དུ་སྟོང་ཉིད་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་དེ་ཁས་ལེན་བྱེད་དགོས་རེད་ད། ཤེས་སོང་ང་། ཚིག་རྒྱས་བསྡུས་ཁྱད་ཁྱད་ཡོད་མ་རེད། གང་ལྟར་ ཨེ་ནི་ཞོགས་ཀས་ཡར་ལངས་པ་ད་ག་ཅིག་བྱང་ཆུབ་ཀྱི་སེམས་བསམ་བློ་ཏོག་ཙམ་བཏང་། ཤེས་སོང་ཨ། ཨེ་ནི། བྱང་ཆུབ་སེམས་ཀྱི་བཅོམ་ལྡན་འདས་ལ་ཡ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱང་ཆུབ་སེམས་བཟུང་གི་ཡོད་རེད་བ། ད་སངས་རྒྱས་ཆོས་ཚོགས་མའི་སྒང་ནས་ཅིག་སེམས་བསྐྱེད་ཡ་རོ། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་དེའི་ཐོག་ནས་སེམས་བསྐྱེད་ཡ། ངས་ནམ་རྒྱུན་རྟག་པར་དེ་སྟོན་བསྡད་ཀྱི་ཡོད། ཞོགས་ཀས་ཚེ་སྒྲུབ་སྟོན་གྱི་ཡོད་རེད། ཚེ་སྒྲུབ་སྟོན་པའི་ཁ་ཐུག་ནས་ཨ་ནི་མདུན་ལ་ཡ་ཚེ་ལྷ་གསལ་བཏབ། ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་གྱི་འདིའི་ཐོག་ནས་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཡ་དང་། ཨ་ནི་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་དཔེ་ནན་ཏན་བྱས་ནས་བསམ་བློ་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསྡད་ཀྱི་ཡོད། ཉིན་ལྟར་རེ་བཞིན་འདུག་སེ་བྱེད་ཀྱི་ཡོད། དེ་སོང་ཨ། བྱས་ཙང་དེ་འདྲ་ཡིན་དུས་ད་ཁས་ལེན་ག་རེ་བྱེད་དགོས་ཟེར་ན། ཨ་ནི་དབང་ཆེན་ཞུས་ནས་ཞུས་པ་ནས་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཁས་ལེན་བྱེད་དགོས་ད། ཤེས་སོང་ཨ། ཤེས་མཁན་དེ་ཚོ་དེ་གའི་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་སངས་རྒྱས་ཀྱི་བསྟན་པ་ངས་ནམ་རྒྱུན་གྲྭ་ས་ལ་ཡང་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་ད་མང་པོས་གོ་བསྡད་ཡོད་རེད། དཔལ་སངས་རྒྱས་པའི་ཆོས། ཨ་ནི་འགྲེལ་པ་དོན་གསལ་གྱི་དབུ་ལ་ཡ་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་ཟེར་གཉིས་འདུག་ག། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་ནང་བཞིན་བྱས་ནས་སངས་རྒྱས་པའི་ཆོས་འདི་གཞི་བདེན་པ་གཉིས་ཀྱི་ཐོག་ནས་ཨ་ནི་བདེན་བཞི་ཡར་སྒྲོམ་དེ་ཡར་བླངས། དེ་ནས་འཁོར་བ་དང་མྱང་འདས་ཟེར་དེ་ཚོའི་དབྱེ་བ་འདུག་སེ་ཕྱེ་ནས་འདུག་སེ་ཕྱེ་ནས་སངས་རྒྱས་པའི་ཆོས་འདི་ཁྲིད་ཐུབ་ན། གང་ལྟར་དུས་རབས་21པ། ད་22 23དུ་བ་ཕལ་ཆེར་མུ་མཐུད་བསྡད་ཀྱི་རེད། ད་ཅིག་ལམ་དང་ལུགས་སྲོལ་བཟོ་འདྲ་བྱས། ཨ་ནི་གཟུངས་སྔགས་འདྲ་བགྲངས། ཆོ་ག་ར་བཏོན། ཨ་ནི་ཞི་རྒྱས་དབང་དྲག་གི་ལས་སྒྲུབ་བྱས། ཞི་རྒྱས་དབང་དྲག་གི་བོད་ལ་ཡ་དུག་ལོག་མ་བྱུང་གོང་ལ་ཡ་ཨ་ནི་དབང་གི་ལས་སྦྱོར་དང་དྲག་པོའི་ལས་སྦྱོར་ཞེ་དྲག་བྱས་པ་རེད། ཕན་སྐད་མ་སོང་། བྱས་ཙང་ཀ་དེ་འདྲ་ཡིན་དུས་མི་གང་ཟག་རྒོད་ཅན་རེད། གང་ཟག་རྒོད་ཅིག་གིས་དངོས་གནས་དྲང་གནས་ཀྱི་དཔེ་ཏིང་ངེ་འཛིན་བརྟན་པོ་ཐོབ་པ། ཨ་ནི་ཐབས་ཤེས་ཀྱི་རྟོགས་པ་ཡོད་དེ་ངས་དེ་འདྲ་ཅིག་གིས་ད་ལས་དེ་ཚོ་གྲུབ་པ་ཡིན་ན་དངོས་གནས་ནུས་པ་ཅིག་ཡོད་ཀྱི་རེད། རེད་མ་གཏོགས་གཞན་ཁག་པོ་ཞིག་རེད། ས་དེ་ལས་ཁོ་རིགས་པའི་ལམ་ནས་སངས་རྒྱས་ཀྱི་ཆོས་དེ་ངོ་སྤྲོད་བྱས་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་དང་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་འདི་རེད། ཕས་ཀྱི་རྒོལ་བ་དཔེ་གཞོམ་ཡ་དེ་དང་ད་དེ་ཆོས་གྲགས་ཀྱི་རིགས་པ་ཁོ་རའི་ཐོག་ནས་བཅོམ་གྱི་མ་གཏོགས་ཆོས་གྲགས་ཀྱི་ཞབས་བརྟན་སྒྲུབ་བྱས་བསྟན་པ་སྤེལ་ལ་སྐད་ཆ་གི་མི་འདུག་ག། ས་དེ་འདྲ་རེད།